ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གསན་གཟིགས་གནང་མཁན་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་དེ་རིང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གླེང་མོལ་གྱི་ལེ་ཚན་ནང་ལ་དེ་རིང་ཕྲན་གྱིས་རྩ་བའི་རྒྱ་གར་ནང་ལ་ཡང་ཅིག་བོད་པའི་སྤྱི་ཚོགས་ཀྱི་མི་འབོར་དེ་ཉུང་རུ་འགྲོ་བཞིན་པ་དང་སྦྲགས། ད་ནང་བཞིན་དེའི་ཤུགས་རྐྱེན་གྱི་འོག་ལ་ཡང་ཅིག་དཔེར་ན་ཅིག་ཤེས་ཡོན་གྱི་ལྟེ་གནས་སློབ་གྲྭ་ཁག་ནང་ལ་ད་འགྱུར་བ་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་ཞིག་རེད། དེའི་སྐོར་ལ་ཡང་དེ་རིང་ངས་ཧ་བ་པུར་ལ་རྟེན་གཞི་བྱས་པའི་ཡང་ད་ཅིག་བོད་སློབ་ཀྱི་SFC་བོད་སློབ་ཀྱི་ཡང་ད་དགེ་རྒན་ཟུར་པ་རེད། རྒན་བདག་ཟུར་པ་སྐུ་ཞབས་ཨ་ནི་ཅིག་བསོད་ནམས་དབང་འདུས་ལགས་ངའི་ལེ་ཚན་འདིའི་ཐོག་ལ་ཕེབས་རོགས་གནང་ཞུས་བྱས་ནས། ཨ་ནི་བསོད་ནམས་ལགས་ཀྱིས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་རིང་ང་ཚོའི་གླེང་མོལ་དེ་ད་ཅིག་གི་ཁ་གཙོ་བོ་ཧ་བ་པུར་སློབ་གྲྭ་དེ་དཔེ་ལ་བཞག་རོགས་བྱས་ནས། ཨ་ནི་ཅིག་སྤྱིར་བཏང་ཡོངས་ཁྱབ་ཐོག་ནས་བོད་པའི་སྤྱི་ཚོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་པ་དང་། དེའི་གི་ད་ཅིག་གི་ཤུགས་རྐྱེན་འོག་ལ་ཡང་ད་ཧ་བ་པུར་སློབ་གྲྭ་བརྩིས་པའི་ད་སློབ་གྲྭ་མང་པོ་དང་དེ་ག་ནང་བཞིན་དགོན་སྡེ་ཁག་ནང་ལ་ཅིག་ད་དུས་སང་ཅིག་གི་མི་འབོར་གྱི་གྲངས་འབོར་གྱི་ཨ་ནི་ཅིག་འགྱུར་བ་ཕྱིན་པ་ལ་གཞི་བཞག་པའི་ཐོག་ནས། ཨ་ནི་རྩ་བའི་ཅིག་གི་ད་ཅིག་གི་གཡོ་འགུལ་ཆེན་པོ་ག་རེ་ཐེབས་ཀྱི་ཡོད་པའི་སྐོར་ལ་ཡང་བཀའ་མོལ་ཞུ་ཡ་ཡིན། ཐོག་མར་ངས་ཅིག་བསོད་ནམས་ལགས་ཀྱིས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལོ། ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བསོད་ནམས་ལགས། ད་ཁྱེད་རང་གི་མཁྱེན་གསལ་ནང་བཞིན་རེད། སྤྱིར་བཏང་ང་ཚོ་གི་ད་འདས་པའི་ལོ་ཧ་ལམ་ད་60 70་ནང་ལ་ཡ་ད་ཅིག་གི་ད་60་ཞུ་ན་འགྲིག་གི་རེད། བོད་པའི་ཅིག་གི་བཙན་བྱོལ་བོད་མིའི་ནང་གི་སྤྱི་ཚོགས་དེ་ལ་ཡ་འགྱུར་བ་ད་ག་ལ་གང་འཚམ་ཕྱིན་པ་རེད། ད་ཉེ་བའི་ཆར་ལ་ལོ་ཧ་ལམ་ཅིག་ད་30་ཙམ་ཅིག་སྔོན་ནས་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་གི་ཨ་ནི་ཅིག་གི་ཨིན་ཇི་སྐད་ལ་མ་སོང་ན་མི་འབོར་གྱི་ད་ཅིག་གི་འགྱུར་བ་ཆེན་པོ་འགྲོ་ཡ་དེ་ཨ་ནི་ཅིག་གི་ལོ་30་ད་ཙམ་དུ་ཕྱིན་ཡིན་པ་རེད། དེའི་གི་ད་འགྱུར་བ་ཆེ་ཤོས་འགྲོ་ཡ་གཅིག་གི་ད་ཡང་གཅིག་གི་རྩ་བའི་ད་ཐོག་མ་ད་60་ནང་དུ་ད་བོད་པ་ཁྱོན་ཆེན་པོ་ཞེ་པོ་ཅིག་སྐྱབས་བཅོལ་ལ་རྒྱ་གར་ནང་དུ་བལ་ཡུལ་ནང་ལ་འདུག་བྱས་སླེབས་ཡོད་རེད། དེ་ཡིན་ནའི་ད་ཡང་ཅིག་ལོ་30་གི་སྔོན་ཚོ་ལ་ཡང་ད་འགྱུར་བ་ཆེན་པོ་འགྲོ་ཡ་གཅིག་ག་རེ་ཟེར་ན། ད་དཔེར་ན་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལྷག་པར་དུ་ཨ་མི་རི་ཀ་ནང་ལ་ཡང་ད་བོད་མི་བཙན་བྱོལ་བ་མང་པོ་ཅིག་ད་ཅིག་གཞིས་སྤོས་བྱས་གི་ད་ཁྲིམས་ལུགས་ཐོག་ནས་ཅིག་ཐོབ་ཐང་གནང་བྱས་ནས། ད་ཐོག་མར་ཅིག་གི་སྟོང་ཕྲག་གཅིག་ཚོ་དེ་ནས་རིམ་པས་རིམ་པས་ཨ་ནི་ཅིག་སྟོང་ཕྲག་ཕྱིན་པའི་རྗེས་ལ་ཡང་ཨ་ནི་དེ་གས་ཀྱི་ཅིག་ནང་མི་བུ་ཕྲུག་ལ་སོགས་པ་ཅིག་བེད་སྤྱད་བྱས། གང་ལྟར་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་ད་རྒྱ་གར་དང་འབྲེལ་ཡོད་བལ་ཡུལ་ཨ་ནི་འབྲུག་བཅས་ནས་ད་བཙན་བྱོལ་བོད་མི་ཁྱོན་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། དེ་ཕྱིན་པའི་རྐྱེན་གྱིས་ད་བོད་པའི་སྤྱི་ཚོགས་ནང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། ད་འགྱུར་བ་དེ་ལ་ཡང་ཅིག་བརྟེན་བྱས་ནས་ད་ཅིག་གཞན་གྱི་ཡང་ཅིག་འགྱུར་བ་མང་པོ་ཅིག་ད་འགྲོ་དང་འགྲོ་བཞིན་པ་ཅིག་རེད། བྱས་ཙང་བསོད་ནམས་ལགས་ཀྱི་དགོངས་པ་ལ་ཡང་ད་ཅིག་གི་ད་བོད་པའི་གི་ད་ཅིག་གི་སྤྱི་ཚོགས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མི་འབོར་དེ་འོ་ཙམ་ཅིག་གི་ད་ཡར་མར་འཕོ་འགྱུར་ཕྱིན་པའི་ཉེར་ལེན་ལ་བརྟེན་བྱས་ནས་སློབ་གྲྭ་ཁག་ནང་ལ་ཡང་ཅིག་ད་ཤུགས་རྐྱེན་ད་ཅིག་བཟང་པོ་ད་ཡིན་གྱི་མ་རེད་དེ། ཤུགས་རྐྱེན་ཅིག་ག་ཚོད་རེད་མི་འོས་པ་ཟེར་ན་འདྲ། ཅིག་གི་ད་མི་མང་གི་ཅིག་འདོད་པ་མེད་པའི་འགྱུར་བ་རུ་ག་ག་རེ་ཕྱིན་པ་ཅིག་ཁྱེད་རང་གིས་ད་སློབ་གྲྭ་ལ་ཕེབས་པ་རེད། སློབ་གྲྭའི་སྐབས་ཀྱི་ཉམས་མྱོང་གཞི་བཞག་བྱས་ནས་ཕར་ཅིག་ཕྱི་མིག་གཟིགས་པ་ཡིན་ན་ད་འགྱུར་བ་དེ་གའི་ཅིག་ཡག་སྡུག་ག་འདྲ་ཞིག་ལ་ཡིན་པ་རེད་དགོངས་ཀྱི་འདུག་ད་འདི་ངས་ང་རང་བསམ་ཚུལ་བྱས་པས་ན། ད་སྔོན་མ་ད་སྔོན་མ་མང་པོ་ཅིག་ད་བོད་རིགས་མང་པོ་ཅིག་ཕྱི་རྒྱལ་ཁག་ལ་འདུག་ཅིག་ཕེབས་ཡོད་རེད། ཡིན་ན་ཡང་ད་ཨ་རི་ལ་ད་ལྟ་མི་སྟོང་ཕྲག་གཅིག་འདུག་ཕར་ཐོན་ཡག་དེ་ཆོག་མཆན་འདུག་རག་ཅིག་མར་ཕེབས་ཡོད་ཁ་ལ། དེའི་ཞོར་ལ་ཅིག་ཤུགས་རྐྱེན་ཕར་འགྲོ་ཡག་གི་དེ་ཤུགས་རྐྱེན་ཤུགས་ཆེན་པོ་ཡི་ཐད་ཅིག་ད་མི་འབོར་ཆ་ནས་ན་མང་པོ་ཅིག་ད་ཕར་ཕྱི་རྒྱལ་ཁག་ཏུ་བ་ལ་ག་ས་ག་ལ་ད་ག་ད་ཨ་མི་རི་ཀ་གཙོས་བྱས་པའི་རྒྱལ་ཁབ་ད་འདྲ་མིན་མང་པོ་ཅིག་ནས་ཕེབས་པའི་སྒང་ལ། ད་འདའི་གི་མི་འབོར་དེ་ཡང་ཏོག་ཙམ་ཉུང་ཉུང་འགྲོ་གི་རེད། གང་ཡིན་ཟེར་ན་ཡོད་པ་དེ་ནི་ད་ཁོ་ཕར་ཐོན་འགྲོ་གི་རེད། ཨ་ནི་བོད་ནས་ད་གསར་འགྱུར་དེ་ཞེ་དྲག་ད་ལྟ་ཕ་གི་ནས་ཡོང་མ་ཐུབ་པའི་སྐབས་ཀྱི་ད་གནས་ཚུལ་འདི་ཆགས་ནས། ད་ལྟ་སློབ་གྲྭ་ཁག་ཡིན་ན་འདྲ། རྩ་བའི་མི་འབོར་ཡིན་ན་འདྲ། ག་ས་ག་ནས་ད་ཅིག་ཉུང་ཉུང་འགྲོ་གནས་སྟངས་འདུག་བྱས། ད་ལྟ་སློབ་གྲྭ་ཁག་ཆ་བཞག་པ་ཡིན་ན། ད་ལྟ་སློབ་གྲྭ་གཅིག་མ་རེད་གཉིས་མ་རེད། སློབ་གྲྭ་ཁག་ཚང་མར་ད་ཅིག་གཞིས་ཆགས་ཁག་སློབ་གྲྭ་ནང་འདྲ། གཏན་འཇགས་སློབ་གྲྭ་ནང་ཚང་མ་ག་ས་ག་ནས་མི་འབོར་ད་ག་ཕྲུ་གུ་གྲངས་ཚད་དེ་ཉུང་ཉུང་འགྲོ་འདུག་རེད། བྱས་ཙང་དེ་ཡང་ད་ལྟ་ང་རང་ཚོ་སློབ་གྲྭ་གཅིག་ད་སྔོན་མ་ནས་དཀའ་ལས་མང་པོ་ཅིག་འཛུགས་སྐྲུན་བྱས་བཞག་པ་དེ་ཚོ་ལ་ཅིག་ང་ཚོ་མ་ཚོ་ད་ཅིག་དེ་འདྲའི་སྒང་སློབ་ཕྲུག་ཉུང་འགྲོ་བ་དེ་འདྲ་བྱས་པ་ཡིན་ན་དཔེ་མ་སྲིད་ཀྱི་ཅིག་ང་ཚོ་མ་ཚོ་ན་ཅིག་འདུག་བལྟས་བསྡད་པ་ཡིན་ན་ད་ཅིག་ང་ཚོ་མ་ཚོ་ན་ཅིག་འདི་ཆགས་འདུག་དཀའ་ངལ་འདྲ་ཅིག་འཕྲད་བསྡད་པ་དེ་འདྲ་ཅིག་རེད་འདུག་གང་ཡིན་ཟེར་སྔོན་མ་ཡིན་ན་ཆ་བཞག་པ་ཡིན་ན་ཅིག་ཕྱི་རྒྱལ་དུ་ཅིག་ཁོ་རང་ཚོ་ཕར་ཐོན་པ་ཡིན་ན་བོད་ནས་ཅིག་འོ་གསར་པ་སླེབས་བསྡད་ཀྱི་ཡོད་ཙང་། ཨ་ནི་དེ་ལའང་ཅིག་ང་ཚོ་མ་ཚོ་མཐུད་རྒྱག་གི་ཆགས་བསྡད་གོ། ད་ལྟའི་སྐབས་ལ་ད་བོད་ནས་ཚུར་ཡོང་མ་ཐུབ་པའི་རྗེས་འདི་ནས་བལྟས་ཡོད་པ་དེ་ནི་ཕར་ཐོན་འགྲོ་བའི་སྐབས། ད་འདི་སློབ་གྲྭ་ནང་ལ་ཕྲུ་གུ་ཚོ་ཉུང་རུ་ཕྱིན་ནས་ཉུང་འགྲོ་བའི་སྐབས་ལ་ཨ་ནི་ང་ཚོ་མ་ཚོ་ན་ཅིག་ད་དཀའ་ངལ་ཆེན་པོ་ཅིག་འོ་འཕྲད་འདུག་དེ་འདྲའི་ང་རང་གི་ཚོར་བ་མཐོང་བསྡད་འདུག་ལགས་ན། ལགས་ལགས་སོ། ཨ་ནི་བསོད་ནམས་ལགས། ཁྱེད་རང་ད་ཅིག་གི་ད་ལྟ་ངས་གོང་དུ་རོབ་ཙམ་ཞུས་ནང་བཞིན་བྱས་ནས། ད་ཅིག་ཆུང་དུས་ནས་ད་ཧ་བ་པུར་སློབ་གྲྭའི་གི་འདི་ནང་ཞུགས་པ་རེད། ཕྱིས་སུ་སློབ་གྲྭ་དེ་ནས་རང་ཐོན་བྱས་ནས་སློབ་གྲྭའི་ཐོན་པའི་སློབ་གྲྭ་མ་ཐོན་སྔོན་ལ་སློབ་གྲྭའི་རྒན་བདག་རྒྱུན་རིང་པོ་གནང་བ་རེད། བྱས་ཙང་ཁྱེད་རང་གིས་ད་ཅིག་སློབ་གྲྭའི་ནང་གི་ད་ལོ་11་12་ག་པར་བཞུགས་ཡོད་ན་དེའི་གི་རིང་ལ་ཡ་མཐོང་ཆོས་མྱོང་འགྱུར་གྱི་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། བྱས་ཙང་ད་ལྟ་ཁྱེད་རང་ད་ཅིག་གི་ད་སློབ་གྲྭའི་གི་དེ་ནང་ལ་བཞུགས་ཡོད་མ་རེད། དེ་ཡིན་ནའི་ད་ཅིག་རྒྱང་རིང་པོ་ཚོ་ནས་དེ་ལྟ་བའི་སྐབས་ལ་སློབ་གྲྭ་དེའི་གི་ད་ཅིག་གི་འཕོ་འགྱུར་ལ་ཡ་གཟིགས་པའི་སྐབས་ལ་ཡ་ད་ལེགས་པའི་ཆ་དེ་འདྲས་བྱུང་ཤག་བསམ་པ་བྱས་ཙང་ད་དེ་འདྲས་ཅིག་བྱུང་ན་ཡག་ག་ལ་བསམ་པ་རེད། དེ་འདྲས་ཁྱེད་རང་སེམས་ལ་ཡ་རྟག་པར་གཞན་ཅིག་གི་དགོང་དག་མ་ཉལ་ཉལ་ལ་བསམ་བློ་འཁོར་ཡོད་ན་ལས་ད་སློབ་གྲྭ་དེ་དེ་འདྲས་དེ་འདྲས་ཞིག་འགྱུར་བ་དེ་འདྲས་དེ་ཕྱིན་སོང་། ད་སྔོན་མ་དེ་འདྲས་བྱོས་ད་ལྟ་དེ་འདྲས་ཞིག་འདུག་མ་འོངས་པ་དེ་འདྲས་བྱུང་ན་བསམ་པའི་ཁྱེད་རང་གི་ཐུགས་ལ་ཡ་ཅིག་གི་ད་རེ་བ་ཟེར་བ་རེད། མངོན་འདོད་རེ་ག་རེ་ཆགས་ཀྱི་འདུག་ལོ། ད་དེ་འདི་རེད་འདུག་དཔེ་ཁྱེད་ང་རང་ཆ་བཞག་པ་ན་70་ཐམ་པ་གི་ཟླ་བ་བདུན་པའི་གི་ཚེས་2་ལ་འདུག་དམག་སྒར་སློབ་གྲྭ་ལ་ཡར་འཛུལ་བྱས་ནས་དེའི་སྐབས་ལ་ཆ་བཞག་པ་ད་དམག་སྒར་གི་ཁོ་རང་སློབ་གྲྭ་གི་མཐུན་རྐྱེན་ཚང་མ་ཡག་པོ་ཅིག་བསྐྲུན་བྱས་འདུག་ཅེས་ཨ་གི་ལ་ད་དམག་སྒར་ཨ་གི་དམག་སྒར་རང་གི་ལྕགས་སྐོར་ལྟར་ལ་ང་ཚོ་ད་ལོ་དྲུག་བདུན་ཅིག་ད་འདུག་ས་གི་གནས་པ་རེད། དྲུག་བདུན་ཚད་ཀྱི་མ་རེད། དཔེར་ན་མ་སྤོས་པར་བྱས་པས་ན་ད་ལོ་9་10་ཅིག་ཆགས་པ་རེད། གི་རང་ལྕགས་སྐོར་ལྟར་ལ་དེ་ནས་81་ཡན་ལ་མར་སྤོས་ཀྱི་འདུག་བྱས་པ་ག་ད་དང་པོའི་གནས་སྟངས་ཆ་བཞག་ན་སྤུ་གུ་ཚོ་ཀྱང་དམག་སྒར་གི་དཔེ་གང་གཟབ་གཟབ་ཀྱི་མཐུན་རྐྱེན་དང་ག་རེ་ཡིན་ན་སློབ་སྦྱོང་དང་ག་རེ་ཡིན་ན་ད་ཅིག་གཟབ་གཟབ་གནང་བ་རེད། དེ་ནས་མར་སླེབས་པའི་སྒང་ལ་ད་ང་ཚོ་ཧ་བུ་བོ་ལ་ད་འདུག་ཅིག་ཅིག་འཛིན་གྲྭ་བརྒྱད་པ་དགུ་པ་10་པ་ཟེར་བ་དེ་འགྲིག་མི་འདུག་ཟེར་མར་སྤོས་ནས་ས་ཁང་པ་ཡིན་ན་འདྲ་ཅིག་སློབ་གྲྭ་རང་ལ་དགོས་པ་ཅིག་ཨེ་པི་ལི་ཀེ་ཤན་ལེན་དགོས་པ་ག་ལ་ཕ་གི་ནས་CBS་ནས་དེ་ཡོང་དུས་ཚང་མ་ཅིག་ཆ་རྐྱེན་ཚང་མ་ཚང་དགོས་ཅིག་མར་སྤོས་ཅིག་དེ་ཅིག་81་ཡན་ལ་མར་སྤོས་པ་རེད། མར་སྤོས་པའི་སྒང་ལ་ད་དེ་དུས་སྒང་ལ་ནི་སློབ་སྤྱི་ནི་རྒྱ་གར་གི་དེ་འདྲའི་ང་རང་ཚོ་དམག་དཔོན་དེ་འདྲ་རེད། མེ་ཇར་དང་དེ་འདྲ་རེད། ཀར་ནལ་མེ་ཇར་དང་བཅས་ཨ་ནི་ཀེབ་ཊེན་དེ་འདྲ་རེད། ཁོ་རང་ཨེ་ཇུ་ཀེ་ཤན་ལེན་གི་ཡོད་མཁན་གི་བྱས་ཙང་དེ་ཅིག་ཨ་ནི་དམག་མི་གི་རྒྱབ་སྐྱོར་100%་ཐམ་པ་ཡོད་པ་ཅིག་ལ་མ་གི་ཚང་མ་འཛིན་སྐྱོང་ཤེས་ཡོན་ཡིན་ན་འདྲ་ཕ་གི་ཉལ་ཁང་གི་ཐོག་ཡིན་ན་འདྲ་ཚང་མ་འཛིན་སྐྱོང་དེ་ག་རེ་དམག་སྒར་རང་གི་གནང་བསྡད་པའི་སྐབས་དེ་སྐབས་ལ་ད་སྤུ་གུ་ཉལ་ཁང་རང་ལ་སྤུ་གུ་400་500་འདུག་གནས་བསྡད་ཡོད་རེད། ད་དེ་གནས་བསྡད་པའི་སྐབས་ལ་ད་ང་ཚོ་མ་སོང་ཅིག་ཞལ་ལག་ཡིན་ན་འདྲ་སློབ་སྦྱོང་ཡིན་ན་འདྲ་སྒྲིག་ལམ་ཡིན་ན་འདྲ་ཚང་མ་ཅིག་གྲ་འགྲིག་ཐབས་ཀྱི་ཡོད་པ་ཞིག་ཅིག་ད་དེ་སྐབས་དེ་ལ་81་82་དེ་བ་ལ་ད་དེ་སློབ་གྲྭ་དེ་དཔེ་མ་སྲིད་ཡག་པོ་བྱུང་ནས། འདི་གཡས་གཡོན་ན་འདི་ནང་མ་ཚུད་པའི་དཀའ་ངལ་ཡོད་རེད། ད་ཅིག་གཡས་གཡོན་གྱི་ད་ཅིག་སྤུ་གུ་ལ་ཅིག་བཅུག་དགོས་ཡོད་ན་ད་ལས་སླ་པོ་ཚུད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དང་པོ་ཁོ་ཚོ་གོ་སྐབས་དེ་དམག་མི་གི་སྤུ་གུ་ལ་འདུག་སྤྲད་དགོས་རེད། དམག་མི་འབྲེལ་བ་སྤུན་ཀྱག་དང་དེ་འདྲ་ཡོད་མཁན་ད་སྤུ་གུ་ཡོད་མཁན་ལ་ཁོ་རང་དེ་མ་གཏོགས་གོ་སྐབས་མ་སྤྲད་ཡོད་ག་ད་མ་ཚུད་པའི་དཀའ་ངལ་འདུག་ཆགས་འདུག་ད་ད་ལྟའི་ཆ་ལ་ཆ་བཞག་པ་ན་ཨ་ནི་ད་དུ་ཚོ་ཏོག་ཙམ་མར་ཉུང་འགྲོ་བ་ག་ཨ་ནི་ཅིག་ང་རང་གི་དྲན་པ་ཡིན་ན་ད་དེ་ཅིག་སྔོན་མ་འདྲ་ཞིག་ཅིག་སློབ་སྦྱོང་འདྲ་འཛིན་སྐྱོང་འདྲ་ཚང་མ་ད་ག་རང་ཅིག་གནས་སྡོད་ན་ག་འདྲའི་སློབ་སྦྱོང་ཡག་པོ་ཆགས་པའི་བསམ་བློ་དེ་རིགས་ཆགས་འདུག་གང་ཡིན་དེ་སྐབས་ཀྱི་སྤུ་གུ་ཚོ་ཕྱི་ལོགས་འགྲོ་བ་ག་དཔེ་སློབ་སྦྱོང་ཡག་པོ་ཡོད་པ་ཅིག་ལ་ང་ཚོ་མིག་གི་མཐོང་སྣང་དང་ག་ཡིན་ན་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ད་ཅིག་འདུག་དེ་རང་འཇགས་རེད་འདུག་ཅིག་གནས་ཐུབ་ཡོད་ན་ག་འདྲའི་ཆགས་ཡོད་ན་བསམ་ཅིག་ཡག་པོ་ཆགས་ཡོད་པའི་སྣང་བ་རེ་ཤར་བསྡད་ཀྱི་འདུག་ལགས་ལགས་སོ། ལགས་ལགས་སོ། ད་ལྟ་སློབ་གྲྭ་དེའི་སྐོར་ལ་ད་ཁྱེད་རང་གིས་ད་ལྟ་ཅིག་ད་ལྟ་རོབ་ཙམ་ཅིག་གསུངས་པ་ནང་བཞིན་བྱས་རེད། དངོས་གནས་ཅིག་ཁྱོད་ད་འཕོ་འགྱུར་ཅིག་སྤུ་གུའི་གྲངས་འབོར་གྱི་ཐོག་ནས་རེད། སློབ་གྲྭའི་འཛིན་སྐྱོང་གི་ཐོག་ནས་རེད། མཐུན་རྐྱེན་དང་གང་ཅིའི་ཐོག་ནས་ད་ཡར་མར་ཅིག་ད་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། སྤྱིར་བཏང་ཅིག་བོད་པའི་གི་ཅིག་བཙན་བྱོལ་ནང་གི་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་སློབ་གྲྭ་དེ་གས་ཡང་ཅིག་འཛིན་སྐྱོང་དེ་གས་ད་ཅིག་མུ་མཐུད་བྱས་ཅིག་གི་ཚོགས་པ་རུ་གཅིག་གིས་རྒྱུན་འཛིན་བྱས་པ་རེད། དེ་ཡིན་ནའི་ད་ཧ་བུ་བོ་སློབ་གྲྭ་དེ་ད་ཅིག་གི་དཔེ་མཚོན་དུ་བཞག་ཡོད་པ་སོང་ཙང་། དེའི་གི་འཛིན་སྐྱོང་དེ་ད་ཐོག་མར་སློབ་གྲྭ་དེ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ད་ཀུན་ནས་ཇེ་ལེན་རུ་ཞིག་སློབ་གྲྭ་ད་ཕ་གི་རེད། དེ་ཡིན་ནའི་ཅིག་འཛིན་སྐྱོང་དེ་ཐོག་འགྱུར་བ་ཆེན་པོ་ཕྱིན་པ་རེད། བྱས་ཙང་ད་ཁྱེད་རང་གིས་འདུག་བྱས་བྱས་ཟེར་དུས་སྒང་ལ་ཡ་འགྱུར་བ་དེ་གས་ཅིག་གི་ད་འཛིན་སྐྱོང་གི་ཐོག་ལ་འགྱུར་བ་ཆེན་པོ་དེ་གས་ཀྱི་སློབ་གྲྭའི་གི་ད་ཅིག་གི་རྒྱུན་འཛིན་དང་སློབ་གྲྭའི་གི་ག་ཚོད་ད་ཡུན་གནས་ཐུབ་ཡ་ད་དེ་འདྲའི་ཐོག་རེད། ལྷག་པར་དུ་སློབ་འཇུག་བྱེད་ཡ་དེ་འདྲའི་ཐོག་ལ་ཡང་ཅིག་གི་ད་སྤུ་གུ་ཚོ་ད་སྔོན་མ་ནས་ད་ལྟ་ཁྱེད་གསུངས་སོང་། སྐབས་ཅིག་ལ་ཡ་ཅིག་དེ་སློབ་གྲྭ་རྣམ་པ་ཚོའི་སློབ་གྲྭ་དེའི་ནང་ལ་ཡ་མ་ཚུད་པའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་རེད། ད་ཆ་སློབ་གྲྭ་བས་དེ་ནང་ད་སྤུ་གུ་བས་ཤུ་ད་ག་ལ་ཅིག་སློབ་གྲྭ་དེའི་ནང་ཆ་བཞག་པ་ཡིན་ན་350་རྩ་གྲངས་ཅིག་ཡོད་པའི་ནང་ནས་བོད་པའི་སྤུ་གུ་བས་ཧ་ལམ་ཅིག་30་རྩ་གྲངས་ཅིག་མེད་པ་ཆགས་དུས་ག་ལ་ད་སྤུ་གུ་ཡང་ཅིག་སྔོན་མ་བཅུག་མ་ཐུབ་པའི་ཅིག་གི་བཅུག་འདོད་ཡོད་ནའི་ཅིག་གི་འཛུལ་འདོད་ཡོད་ནའི་ཨ་ནི་ཅིག་གི་ས་ཁོངས་མེད་པའི་དཀའ་ངལ་ཅིག་ཡོད་རེད། ད་ལྟ་ཡང་ཅིག་ས་སྟོང་ཡོད་པ་ཡིན་ནའི་ད་སྤུ་གུ་མེད་པའི་དཀའ་ངལ་ཆེ་བ་སོང་ཙང་ད་དེ་ཁོ་ཚོ་སུ་ཁུར་ཡ་གི་དོན་དག་ལ་ཡ་ད་ཅིག་གི་སྒྲིག་འཛུགས་འདྲ་མ་འདྲ་རེད། ཕ་མ་ཚོ་རེད། སློབ་གྲྭའི་འཛིན་སྐྱོང་དང་གང་ཅིའི་ཐོག་ནས་ད་ཅིག་གི་ཡང་ཐབས་ཤེས་རུ་ཅིག་ག་རེ་གནང་གི་ཡོད་པ་ཅིག་ཁྱེད་རང་མཁྱེན་གྱི་ཡོད། ང་རང་གི་སྣང་བར་ག་ཞིག་ཏུ་སྔོན་མའི་གི་འཛིན་སྐྱོང་གནང་འདྲ་པོ་ཅིག་གནང་བསྡད་པ་ན་ཏོག་ཙམ་སྤུ་གུ་ད་ཉུང་འགྲོ་གི་རེད། གང་ཡིན་ཟེར་ན་ང་རང་ཚོ་ཕ་མ་སྤུན་ཀྱག་ཡིན་ན་དམག་སྒར་ཡིན་ན་འདྲ་གི་ནི་དམག་མི་ཚོ་ད་མར་ལོ་ཚད་ཐོན་ནས་མར་ཐོན་ཡོང་སྐབས་ལ་ཁོ་རང་ཚོ་དམག་གི་གཞིས་ཆགས་ཁག་གཡས་གཡོན་དུ་བ་ལ་སྤུ་གུ་བཅུག་ཡ་ད་དེ་འདྲའི་གི་མཐུན་རྐྱེན་ཡོད་བསྡད་པ་རེད་དེ། ཨ་ནི་དེ་ད་ལྟ་དམག་སྒར་གྱི་སློབ་གྲྭ་དེ་སྐབས་དེ་གི་ད་ཅིག་ཤེས་ཡོན་དང་འཛིན་སྐྱོང་གཉིས་ཀ་གི་ཐོག་ནས་ཅིག་ཡག་པོ་ཅིག་ཡོད་བསྡད་དུས་སྒྲིག་ལམ་ག་རེ་ཅིག་ཡག་པོ་ཡོད་བསྡད་དུས་ད་ལྟ་ཅིག་ད་ལྟ་འཛིན་སྐྱོང་གཅིག་གི་ཁ་ནས་སྔོན་མ་ནས་ཅིག་མུ་མཐུད་གནས་བསྡད་པ་ན་སྤུ་གུ་ ས་འདི་འདྲས་ཅིག་ཉུང་ཉུང་ཆགས་ཀྱི་མ་རེད་བསམ་པའི་ད་ལྟའི་ད་ཉུང་འགྲོ་ཡིན་ན་འདི་འདྲས་ཆགས་ཀྱི་མ་རེད་བསམ་པའི་ངའི་སྣང་བ་འདི་ཤར་བསྡད་ཀྱི་འདུག་ལགས་ལགས་སོ། ད་ཉེ་ཆར་རང་སློབ་གྲྭ་ད་ལོ་བཙུགས་ནས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་རེད། ཨ་ནི་དེ་འཛིན་སྐྱོང་གི་ཐད་ཀྱི་གསར་དུ་བཙུགས་བྱས་ནས་ད་ལྟ་ད་ལོ་ཧ་ལམ་ཅིག་གི་50་འཁོར་བའི་གི་དུས་དྲན་ནང་ཉེ་ཆར་རང་སྲུང་བརྩི་ཞུས་པ་རེད། དེའི་སྐབས་ལ་ཡང་ད་ཅིག་གི་ད་སློབ་ཕྲུག་བར་འདྲ་ཅིག་གི་རྙིང་ཞེན་མ་ད་ཅིག་གསར་པ་མང་པོ་ཞེ་ཅིག་འདུག་ཕེབས་ཡོད་སོང་ཙང་། དེའི་སྐབས་ལ་ཡང་ད་སློབ་ཕྲུག་ཚོ་གི་ནང་ཁུལ་ལ་ཡང་ཅིག་ད་བཀའ་མོལ་འདྲ་མ་འདྲ་བྱུང་ཡོད་རེད། མཉམ་ཡང་གི་ཉམས་མྱོང་དེ་གའི་ཚིག་པ་མཉམ་བསྲེས་བྱས་ལ་སོགས་པ་དེ་འདྲ་རེད། ཡིན་ནའི་ཅིག་ད་ཡ་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་འདས་པའི་ལོ་རྒྱུས་དེ་འདས་པའི་ལོ་རྒྱུས་རང་བྱས་བྱས། ད་མ་འོངས་པ་ལ་ཡང་ང་ཚོ་ལྟ་དགོས་པ་སོང་ཙང་། སློབ་ཕྲུག་ད་རྙིང་པ་ནང་ཁུལ་ལ་ཡང་ཅིག་རྣམ་པ་ཚོ་གིས་ཅིག་འདུ་འཛོམས་རེ་གནང་བྱས་ནས། ད་སློབ་གྲྭ་དེ་དེ་འདྲས་བྱས་ན་ད་གི་ངོས་ནས་རྒྱུན་གནས་ཐུབ་པའི་གི་ཐབས་ཤེས་དེ་འདྲས་བྱེད་དགོས་འདུག་བསམ་པའི། ད་གཞུང་གི་ཅིག་ཙམ་མ་ཡིན་པའི་མི་མང་དང་མི་སྒེར་དང་སློབ་ཕྲུག་ཟུར་པ་སོ་སོའི་ངོས་ནས་དེ་འདྲས་བྱེད་དགོས་རེད་བསམ་པར་དེ་འདྲས་རྣམ་པ་ཚོ་གི་ཅིག་ཐུན་མོང་གི་དགོངས་འཆར་འདྲ་བྱུང་སོང་། ད་ང་ཚོས་དམིགས་བསལ་གྱི་ད་ང་ཚོ་ཅིག་དེ་འདྲས་ཅིག་རུག་རུག་བྱས་ནས་དཔེ་ཚོགས་འདུ་ཚོགས་དེ་འདྲས་ཀྱི་ག་གི་མ་བྱུང་། ཡིན་ནའི་སྤྱིར་བཏང་བསམ་ཚུལ་སྐོར་ཅིག་བཤད་བསྡད་པའི་སྒང་ལ་ཨ་ནི་ག་རེ་ཆགས་འདུག་ཟེར་ན། ཅིག་ད་སྔོན་མའི་གི་གནས་སྟངས་དེ་འདྲས་ག་ཅིག་གནས་ཡོད་ན་ད་ལྟ་ཕྲུ་གུ་འདི་འདྲས་ཉུང་ཉུང་ཆགས་ཡོད་ཀྱི་མ་རེད་ཟེར། ད་མ་འོངས་པ་ལ་ཅིག་སློབ་སྦྱོང་གི་སྐབས་ལ་དེ་ཤུགས་རྒྱབ་བྱས་ནས་ཡག་པོ་བྱས་པ་ཡིན་ན་སྤྱིར་བཏང་ཞལ་ལག་དང་དེ་ཚོ་མཐུན་རྐྱེན་དེ་ད་ལྟ་དམག་སྒར་གཞུང་ནས་ཁོ་རང་ཡག་པོ་ཡོད་བསྡད་པ་དེ་འདྲས་རེད་འདུག་བྱས་ད་ལྟ་ཅིག་སློབ་སྦྱོང་སྒང་དེ་ཤུགས་རྒྱབ་པ་ཅིག་སྔོན་མའི་འདྲ་ཞིག་སྒྲིག་ལམ་དང་ཅིག་ག་རེ་ཡོད་པ་ཡིན་ན་ཅིག་སློབ་གྲྭ་གཞན་དག་དང་མ་འདྲ་བའི་ང་ཚོ་མ་གཏོགས་སྒྲིག་འཛུགས་དང་ཤེས་ཡོན་གྱི་ཡར་རྒྱས་ཤིག་བཏང་ཐུབ་པ་ཡིན་ན། ཨ་ནི་ང་ཚོ་དེ་ཅིག་སྔོན་མ་འདྲ་ཞིག་ཕྲུ་གུ་ད་ཅིག་ཡོང་མ་རེད་དེ། ཡིན་ན་ཡང་ག་ལ་གང་འཚམ་ཅིག་གཞན་དག་ལས་དྲག་ཅིག་ཡོང་བ་གི་དེ་ང་ཚོའི་རེ་བ་འདུག་ཟེར་ཡ་དེ་འདྲའི་སྐད་ཆ་ཡོང་གི་འདུག་ལགས་ལགས་སོ། ལགས་ལགས་སོ། ད་ཅིག་བཙན་བྱོལ་ནང་གི་སློབ་གྲྭ་ནང་ལ་ཡང་ཕྲུ་གུ་ཉུང་རུ་འགྲོ་ཡའི་ཐོག་ལ་ཡང་ད་ངས་འདུག་ལྟ་དེ་ཡོད་ན་ཅིག་གི་རྒྱུ་རྐྱེན་རུ་གཉིས་ཙམ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་གཅིག་ག་རེ་ཟེར་ན། ད་དཔེར་ན་ཅིག་བོད་པའི་སློབ་གྲྭ་ཚང་མ་དབུས་བོད་མིའི་ག་ཚོད་འཛིན་སྐྱོང་CDS་རེད་བ། བོད་སློབ་འཛིན་སྐྱོང་ཚོགས་པས་ཀྱི་འཛིན་སྐྱོང་གནང་བྱས་ནས་ད་ལོ་དེ་ག་ཚོད་ཕྱིན་པ་རེད། དེའི་ནང་ནས་ཀྱི་དགེ་རྒན་ལ་ཆ་བཞག་པ་ཡིན་ན་ད་ཅིག་གི་བརྒྱ་ཕྲག་མང་པོ་ཕེབས་ཐོན་ཡོད་རེད། རྒྱ་གར་དགེ་རྒན་གྱི་ཡིན་ན་ཅིག་གི་ཡོང་ན་བརྒྱ་ཕྲག་མང་པོ་གི་ཞབས་ཞུ་ཞུས་ཡོད་རེད། ད་ཡིན་ནའི་ཅིག་གི་ད་རིམ་པས་རིམ་པས་བྱས་ཏེ་ད་ང་ཚོ་བོད་པ་དེ་ག་རང་ཚོ་ཚུགས་པ་ཅིག་གི་བྱེད་ཡ་གི་ཨ་བས་ད་དགོངས་པ་ཆེན་པོ་ཞེ་པོ་བཞེས་བྱས་ནས། ད་སློབ་གྲྭ་དེ་ག་ག་ལེ་ག་ལེ་ག་ལེ་ཡ་ཅིག་གི་དབུས་མའི་སྒྲིག་འཛུགས་ཐོག་ལ་རྩིས་བཞེས་གནང་པ་རེད། ད་དེ་གནང་ཡ་ཐོག་ལ་ཅིག་གི་ཐོག་མ་ཅིག་གི་དགོངས་པ་དེ་བཞེས་པའི་སྐབས་ནས་ད་རྒྱུ་མཚན་རུ་གཙོ་བོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ད་དབུས་བོད་སློབ་འཛིན་སྐྱོང་ཚོགས་པས་ཀྱི་འཛིན་སྐྱོང་བྱས་པའི་གི་སློབ་གྲྭ་དེ་གའི་ནང་ལ་ཡ་སྤྱིར་བཏང་ཅིག་མི་ཤེས་ཡོན་གྱི་ག་ལ་གང་འཚམ་ཡོད་པ་གང་ཞིག་ལ་ཡ་ཅིག་ད་བོད་ཡིག་གི་ཤེས་ཚད་རེད། གང་ཅིའི་ཐོག་ལ་ཅིག་ཉམས་དམའ་པོ་ཅིག་ཡོད་པའི་གི་དེ་འདྲས་ཅིག་ད་ཐུན་མོང་གི་དགོངས་འཆར་གྱི་སྤྱི་ཚོགས་ནང་ཁྲོད་ཕྱིན་པ་ནས་ཁྱབ་ཡོད་རེད། དེ་གས་ད་མེད་པ་ཅིག་གི་དེ་གས་ལ་ཁ་གཏད་བཅར་ཡ་དང་དེ་གས་དཀའ་ངལ་དེ་གས་སེལ་ཡ་དོན་དག་ལ་ཡ་ད་ཅིག་དངོས་གནས་མིང་དོན་མཚུངས་པའི་རང་མགོ་རང་སྲུང་ཐུབ་ཡ་གི་ཐོག་ལ་དེ་ལྷག་པར་དུ་ཅིག་ང་བོད་ཀྱི་སྐད་ཡིག་རིག་གཞུང་དེ་གས་ད་མི་ཉམས་རྒྱུན་འཛིན་བྱེད་དགོས་པ་སོང་ཙང་། དེའི་ཆེད་དུ་ད་སློབ་གྲྭ་དེ་གས་ཅིག་གི་ད་ག་ལེ་ག་ལེ་ཅིག་གི་དབུས་བོད་སློབ་འཛིན་སྐྱོང་ཁང་ནས་ཚུར་རྩིས་བཞེས་གནང་པ་རེད། ཨ་ནི་རེད་དེ། ད་དེ་ག་རེ་ཟེར་ན་ཤེས་ཡོན་ཡར་རྒྱས་དང་གནས་ཚད་ཡར་རྒྱས་དང་ཁག་ད་ཆ་རྐྱེན་མང་པོ་ཞིག་དམིགས་ཡུལ་མང་པོ་ཞིག་འགྲུབ་པའི་ཆེད་དུ་ཡིན་པ་རེད། རེད་དེ། ད་དེའི་ཅིག་ཤུགས་རྐྱེན་འོག་ལ་ཡང་ཅིག་བོད་པའི་ཕྲུ་གུ་མང་པོ་ཞིག་གིས་ཡང་ཅིག་གི་ད་སློབ་གྲྭ་དེ་གའི་ནང་མུ་མཐུད་མ་ཞུགས་བྱས་བྱས་ཡང་ཅིག་གི་ཨིན་ཇིའི་སློབ་གྲྭ་ཟེར་ན་ད་དེ་འདྲ་སྤྱི་ཚོགས་ནང་ཅིག་ཁྱབ་ཚད་ཁྱབ་ཆེན་པོ་ཞིག་རེད། དེ་དང་དེ་འདྲའི་ནང་ཡང་བོད་པའི་སློབ་གྲྭའི་ནང་མ་ཞུགས་བྱས་ཡང་ཅིག་ཕ་མ་ཚོས་ཀྱི་སོ་སོའི་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་པ་སོང་ཙང་ཡང་ཅིག་རྒྱ་གར་སློབ་གྲྭ་དཔེར་ན་ཅིག་ཨིན་ཇིའི་གནས་ཚད་དང་གང་སོགས་པ་ཆེན་པོ་ཡོད་པ་ཅིག་ལ་ཡང་ཐུག་པ་དེ་འདྲའི་ནང་ཕར་ལྟ་མཁན་མང་པོ་བྱུང་ཡོད་རེད། དེ་དང་ཤུགས་རྐྱེན་དེ་གའི་གཉིས་ཀྱིས་ཨ་ནི་ཅིག་ཡང་སློབ་གྲྭའི་ནང་ལ་ཡང་བཙན་བྱོལ་བོད་མིའི་སློབ་གྲྭའི་ནང་ལ་ཡང་བོད་ཕྲུག་ཉུང་རུ་འགྲོ་བའི་ཐོག་ལ་ཡང་ཅིག་གི་ཤུགས་རྐྱེན་ཅིག་སླེབས་ཡོད་རེད་བ། ལགས་རེད། ད་དེ་ལྟར་ཅིག་ཕྲུ་གུ་ཉུང་འགྲོ་བ་དེ་འདྲའི་གི་ཤུགས་རྐྱེན་ཅིག་ད་སླེབས་བསྡད་ཀྱི་རེད། ད་དེ་ལ་ང་རང་ཚོ་ཅིག་ད་ལྟ་སྔོན་མའི་གི་ཤེས་ཚད་དེ་ཡར་རྒྱས་བཏང་ཅིག་བྱས་པས་ན་ད་ཨིན་ཇི་ཡིན་ན་འདྲ་ག་རེ་ཡིན་ད་ད་ཨིན་ཇི་སློབ་གྲྭ་ད་ད་ཕྱི་ལོགས་སློབ་གྲྭ་འགྲོ་ཡ་དེ་ཚོ་མང་ཆེ་ཅིག་ཨིན་ཇི་སྐད་བཤད་ཡ་ད་དེ་འདྲའི་གི་ཅིག་ང་ཚོ་མ་འདི་ཆགས་བསྡད་ཡོད་རེད་ཅིག་དེ་མ་གཏོགས་ཧང་སང་གི་ཡང་ཅིག་ཞུ་ཅིག་དེ་ལ་ལྷག་གི་ཡང་ཅིག་ང་ཚོ་བོད་པའི་གི་རིག་གཞུང་རེད། དེ་འདྲའི་ག་ལ་ཁོ་ཚོས་ཅིག་དེ་འདྲ་གནས་ཐུབ་ཡོད་མ་རེད། བྱས་ཙང་ད་ང་རང་ཚོ་སློབ་གྲྭ་དེ་ལ་ཅིག་གནས་ཚད་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན། ད་ལྟ་སྒྲིག་འཛུགས་ངོས་ནས་ན་ད་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་ཤུགས་སྐྱོན་དང་སྐྱོན་བཞིན་པ་དེ་འདྲ་རེད། ད་དེ་ག་ལ་ཅིག་དེ་དུང་གཟབ་གཟབ་གནང་བྱས་ད་ཚང་མས་གི་ཧ་རུ་བ་རུ་བྱས་པ་ཡིན་ན་ད་ཅིག་ད་ཕྲུ་གུ་ད་ཉུང་ཉུང་ཏོག་ཙམ་ཆགས་འགྲོ་བར་ད་དེ་ལ་ཞེ་པོ་ཞེ་པོ་ཅིག་ང་ཚོ་མ་སོང་ན་ཅིག་ཕྲུ་གུ་མང་པོ་ཅིག་ཆགས་འགྲོ། གང་ཡིན་ན་བོད་ནས་ཚུར་གསར་འགྱུར་དེ་ཞེ་དྲག་ཉུང་འགྲོ་བའི་སྒང་ལ་ཁོ་དཀའ་ངལ་འཕྲད་འདུག་དེ་ཡིན་ནས་སྤྱིར་བཏང་ཕྲུ་གུ་གཞན་དག་ལ་ད་ཅིག་གནས་ཚད་དེ་ཡར་རྒྱས་བཏང་གི་རེ་བ་རྒྱག་གི་ཡོད་བསམ་གྱི་འདུག་ ད་ལྟ་ཁྱེད་རང་གསུངས་པ་འདྲ་ཞིག་རེད། དངོས་གནས་བྱས་པ་ན་ད་ཅིག་གི་སློབ་གྲྭའི་ནང་གི་སྤུ་གུའི་གྲངས་འབོར་དེ་ཉུང་རུ་འགྲོ་བ་ཐོག་ལ་ཡ་ཅིག་དངོས་གནས་ད་ཅིག་གི་རྒྱུ་དང་རྐྱེན་ད་སྣ་ཚོགས་ཅིག་ལ་ཐུག་གི་ཡོད་རེད། ཡིན་ནའི་ད་ལྟ་གནས་ཚུལ་གཞན་པ་ཅིག་ད་བར་ན་ཅིག་རྣམ་པ་ཚོ་མཁྱེན་གསལ་ནང་བཞིན་རེད། གཅིག་ནས་ད་ལྟ་ཁྱེད་རང་གསུངས་པ་འདྲ་ཞིག་རེད། ད་བོད་ནས་ཅིག་གསར་འབྱོར་ཅིག་ལམ་ཁ་ལ་མ་སོང་ཧ་ལམ་ཅིག་ད་བཀག་པ་ནང་བཞིན་དུ་ཆགས་བྱས་ནས་ད་བོད་ཕྲུག་རྒྱ་གར་ནང་བཙན་བྱོལ་ནང་ལ་ཡ་སློབ་སྦྱོང་དོན་དག་ལ་ཡ་སློབ་གྲྭ་ཁག་ལ་ཡོང་ཡིན་ན་འདྲ་གདན་ས་ཁག་ནང་ཞུགས་ཡ་ཐོག་ལ་འགོག་རྐྱེན་ཆེན་པོ་ཞེ་པོ་ཅིག་ད་སྤྲད་དང་སྤྲད་བཞིན་པ་ཞིག་རེད། དེ་དང་ཕྱོགས་མཚུངས་ཡང་ང་བོད་པའི་སྤྱི་ཚོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དེ་ཡང་འགྱུར་བ་ཆེན་པོ་ཕྱིན་རྗེས་འགྱུར་བ་གཅིག་ག་རེ་ཟེར་ན་མི་འབོར་འཕེལ་རྒྱས་དེ་འཕེལ་ཡག་དོན་དག་ལ་ཉུང་རུ་ཕྱིན་ཡོད་རེད། ལྷག་པར་དུ་ད་ཅིག་གི་ད་ལོ་དཔེར་ན་ཅིག་གི་བརྒྱ་ཕྲག་སྔོན་ལ་ཕྱིན་པ་ཡིན་ན་ར་ལོ་50 60་སྔོན་ལ་ཅིག་དཔེར་ན་ལོ་རྒྱུས་བལྟས་པ་ཡིན་ན་དཔེར་ན་ཅིག་ཁྱིམ་ཚང་འགའ་ཤས་ནང་ལ་ཡ་ཅིག་སྤུ་གུ་གསུམ་ལས་ཉུང་བ་དང་ཨ་ནི་ཅིག་སྤུ་གུ་བདུན་དང་བརྒྱད་དེ་འདྲ་སྐྱེ་མཁན་འདྲ་བྱུང་ཡོད་རེད། ད་ཆ་ཧ་ལམ་ཅིག་སྤུ་གུ་གཉིས་ཙམ་ཅིག་བརླག་ཁྱེར་ལ་མ་སྐྱེས་བཟོ་འདྲ་གི་ད་དེ་འདྲས་ཀྱི་ད་མ་ཅིག་ཉམས་ད་ག་ཚོད་རེད། སྤུ་གུའི་གྲངས་འབོར་དེ་ཞེ་པོ་ཅིག་མར་ཉུང་རུ་ཕྱིན་ཡོད་པ་སོང་། དེའི་གི་ཡང་ཅིག་བོད་པའི་སློབ་གྲྭ་གི་བཙན་བྱོལ་བོད་མིའི་དེའི་ནང་ལ་ཡ་ད་སློབ་གྲྭ་དགོས་ན་སྤུ་གུ་དགོས་ཀྱི་ཡོད། སློབ་ཕྲུག་དགོས་ཀྱི་ཡོད་རེད། བྱས་ཙང་སློབ་ཕྲུག་དང་ཅིག་ཕ་མའི་གི་སྤུ་གུ་དེང་གི་གསར་སྐྱེས་ཀྱི་སྤུ་གུ་གྲངས་འབོར་དེ་མཉམ་དགོས་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ཅིག་གི་ད་ཤུགས་རྐྱེན་ཅིག་སླེབས་ཀྱི་ཡོད་རེད། བྱས་ན་དེ་ལས་ང་ཚོ་གི་ཅིག་གི་སྤྱི་ཚོགས་ཐོག་ནས་དགོངས་པ་བཞེས་དགོས་ཀྱི་མ་རེད། ད་དེ་ཇི་ལྟར་ཤུགས་རྐྱེན་ཅིག་ལས་དེ་བྱ་དགོས་རེད། གང་ཡིན་ང་རང་སྤུ་གུ་སྐྱེ་ཡག་གི་གྲངས་ཀ་དེ་ཉུང་དྲགས་ག་ལ་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཁོ་གྲངས་ཀ་ཞེ་དྲག་འཕེལ་ཐུབ་མེད་ཙང་ཨ་ནི་དེ་ལ་དཀའ་ངལ་ཤུགས་རྐྱེན་ཅིག་ལས་ཁོ་དེ་བྱ་དགོས་རེད། ད་དེ་ཏན་ཏན་ཅིག་རེད། ཤུགས་རྐྱེན་ཅིག་ད་དེ་རེད་ལ། ལགས། ལགས་ལགས་སོ་ལགས་སོ། ད་ཁྱེད་རང་ད་གསུངས་པ་ནང་བཞིན་སྤྱིར་བཏང་ཅིག་ད་བ་ནས་གཅིག་ནས་ད་སྤུ་གུའི་གི་གསར་སྐྱེས་སྤུ་གུ་གྲངས་འབོར་ཉུང་རུ་འགྲོ་ཡ་གཅིག་རེད། གཉིས་ནས་ད་ཡང་ཅིག་བཙན་བྱོལ་གྱི་ད་ང་ཚོ་བཀའ་མོལ་གནང་དགོས་པ་སོང་ཙང་ད་ཧ་ལམ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནས་ཧ་ལམ་50་ཐམ་པ་ཙམ་ཅིག་ད་ཅིག་གི་ད་རྒྱ་གར་ནང་བསྡད་སླེབས་བསྡད་པ་སོགས་ཅིག་དང་དེ་བཞིན་གྱི་ད་ཅིག་དེ་འཕྲོས་ཀྱི་50་ཐམ་པ་གཞན་དེ་ཨ་ནི་བས་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཕར་ད་ཅིག་གི་ད་གཞིས་སྤོས་བྱས་པའི་བཟོ་འདྲ་དེ་འདྲའི་རྐྱེན་གྱིས་ད་ཡོང་གི་རེད། བྱས་ཙང་ད་ཅིག་ཕྱི་རྒྱལ་ནང་ཡོད་པའི་བོད་པའི་ད་ཅིག་གི་གྲངས་འབོར་དེ་མར་ལོ་རེ་བཞིན་དུ་ཡང་འཕེལ་གྱི་ཡོད་རེད། དེ་ཡིན་ནའི་དེ་གའི་ཆེད་དུ་ཡང་ཟུར་དུ་ཅིག་ད་རྒྱ་གར་ནང་ལ་ཡོད་པ་ནང་བཞིན་གྱི་བོད་ནས་བོད་པའི་སྤུ་གུ་ཚོའི་ཐོག་ལ་ཆོས་དང་རིག་གཞུང་གི་བོད་ཀྱི་སྐད་ཡིག་ལ་སོགས་པ་སློབ་ཡས་ཐོག་ལ་ཡང་ད་ཅིག་ཟུར་དུ་སློབ་གྲྭ་བྱས་ནས་ད་ལྟ་བར་དུ་ཡོད་པ་ཞིག་མ་རེད། དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་རྒྱ་གར་ནང་ལ་ཡོད་པ་དེ་གའི་ད་ཉམས་ཆག་དེ་རེད་འགྲོ་བ་ན་ཅིག་གི་གྲངས་འབོར་ཉུང་རུ་ཕྱིན་པའི་ཐོག་ནས་ཡང་ཉམས་ཆག་ཞིག་འགྲོ་གི་ཡོད་རེད། ཡིན་ནའི་ཕྱི་རྒྱལ་ཁག་ནང་ད་ཅིག་དངོས་གནས་བོད་པའི་སྤུ་གུའི་ཆེད་དུ་ཡིན་ཟེར་བྱས་དམིགས་སུ་བཀར་བྱས་སྤྱིར་བཏང་ཨ་མི་རི་ཀ་ནང་དུ་ཡང་ཅིག་གི་དཔེར་ན་རྒྱ་གར་ནང་གི་ཅིག་གི་སིག་དེ་ལ་སྐུ་འདྲ་ཁོ་ཆོས་ལུགས་ཀྱི་སློབ་གྲྭ་ཁག་ཡོད་པ་དེ་ཁ་ཅིག་ཁོ་རང་ཚོ་གི་སློབ་གྲྭ་ཡོད་པ་དེ་ཡོད་རེད། དེ་ཡིན་ན་ད་ལྟའི་ཆ་ལ་ད་ང་ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་པའི་སློབ་གྲྭ་ཟེར་བྱས་ཏེ་ཟུར་དུ་དེ་འདྲ་ཅིག་ད་ལྟ་བར་དུ་དཔེར་ན་ཡོད་པ་ཅིག་མེད་པ་རེད། བྱས་ཙང་དེ་མ་འོངས་པའི་ད་ཅིག་འཆར་གཞི་གི་དཔེར་ན་ཅིག་དགོངས་པ་རེ་བཞེས་མཁན་འདྲ་ཡོད་ཀྱི་རེད། ཡིན་ནའི་ད་དེ་ག་གནས་ཚུལ་དེ་ཚོ་འདྲ་ང་ཚོ་མཁྱེན་དགོས་ཡ་དེ་བ་དེ་སྤྱི་ཚོགས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ད་ཅིག་བོད་པའི་སྤུ་གུ་སློབ་གྲྭ་ཁག་ནང་ལ་ཅིག་མཐུན་རྐྱེན་ད་དེར་ཡོད་བཞིན་དུ་ག་རེ་བྱས་ནས་ཉུང་རུ་འགྲོ་གི་ཡོད་པ་ན་བསམ་པ་དེ་འདྲས་ཡང་ཅིག་ད་ཏོག་ཕར་རྣམ་རྟོག་རུ་སྐྱེ་གི་ཡོད་ཀྱི་རེད། དེ་འདྲས་དེ་གས་ལ་ཡ་ཅིག་ད་ཡང་བའི་གནས་ཚུལ་དེ་ཚོ་དངོས་ཡོད་གནས་ཚུལ་ཞིག་རེད། དེ་འདྲས་བྱས་ན་ད་སློབ་གྲྭ་དེ་གས་ད་དཔེར་ན་ཅིག་ཨ་བུ་པོ་སློབ་གྲྭ་རུ་ཆ་བཞག་པ་ཡིན་ན་ད་སྤུ་གུ་དཔེར་ན་ཅིག་ཡོད་པ་དེ་གས་ད་ཅིག་གི་དངོས་གནས་ཅིག་དཔེར་ན་བདག་པོ་རྒྱབ་པ་བྱས་ནས་ཤེས་ཡོན་གྱི་དང་གང་ཅིའི་ཐོག་ལ་ཅིག་གི་ད་གནས་ཚད་འཕེར་བ་བྱས་ཅིག་དང་ད་སློབ་གྲྭའི་གི་དེ་གས་ཅིག་ད་ལྟ་བར་དུ་ཅིག་རྒྱུན་འཁྱོངས་ཐུབ་པའི་ངོ་བོ་དེ་མུ་མཐུད་གནས་ཐུབ་ཡ་དོན་དག་ལ་ཡ་ད་ཅིག་གི་དཔེར་ན་ཧ་བུ་པོ་སློབ་གྲྭ་རུ་དཔེ་མཚོན་རུ་བཞག་པ་ཡིན་ན་ད་ག་རེ་ག་རེ་གནང་དགོས་ཀྱི་ཡིན་ན། དཔེར་ན་སློབ་གྲྭའི་འཛིན་སྐྱོང་དེ་ད་ད་ལྟ་བར་དུ་ད་ཅིག་གི་དམག་སྒར་སློབ་གྲྭའི་གི་ཅིག་གི་ཕྱོགས་གཅིག་ནས་ད་ཞལ་ལག་དང་ཉལ་ཁང་ལ་སོགས་དེ་འདྲས་ཀྱི་འཚོ་སྡོད་ཀྱི་དེ་དཔེར་ན་དམག་སྒར་ཡིན་ན་དེ་བཞིན་གྱི་ཤེས་ཡོན་གྱི་དེ་ཨ་ནི་ཅིག་དབུས་བོད་སློབ་འཛིན་སྐྱོང་གིས་གནང་གི་ཡོད་རེད། ཡིན་ནའི་ད་མ་འོངས་པ་ལ་ད་ཅིག་གི་ད་དེ་འགྱུར་བ་ཞིག་བཏང་བྱས་སླར་ཡང་འགྱུར་བ་ཞིག་ད་ལྟ་ཁྱེད་རང་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་སློབ་གྲྭའི་འཛིན་སྐྱོང་ཐོག་ལ་འགྱུར་བ་མང་པོ་ཕྱིན་པ་རེད། ད་མ་འོངས་པ་ལ་ད་ཅིག་གི་སམ་བྷོ་ཊ་སློབ་གྲྭའི་གི་སིས་ཊེམ་གྱི་ཟེར་ནས་རག་ཏུ་གི་ཚོགས་པའི་འཛིན་སྐྱོང་བྱས་ན་ག་འདྲ་ཡོད་རེད། ཡང་ཕར་ཅིག་ག་སོ་རེད། དམག་སྒར་སློབ་གྲྭ་རང་གི་བས་ཅིག་ད་ཡང་ཅིག་གི་ཚ་100%ཐམ་པ་བས་འཛིན་སྐྱོང་གནང་ན་ག་འདྲ་ཞིག་དགོས་ན། ཡང་མིན་ན་ཅིག་གི་མ་སུ་རི་བོད་ཁྱིམ་ལ་གས་ཅིག་སློབ་གྲྭ་ཡོད་པ་ཅིག་གི་THF གི་ཡང་མིན་ན་ཅིག་གཞན་དག་ཐོག་ལ་ཅིག་གི་འཛིན་སྐྱོང་གནང་ཡ་སོགས་དེ་འདྲའི་གི་ད་ཅིག་གི་ཐབས་ལམ་དེ་འདྲ་ཡོད་པ་ཅིག་འདྲ་ཅིག་ལ་ད་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་དགོངས་པ་བཞེས་ཀྱི་ཡོད་ན་མེད་ན། བོད་པའི་སྤྱི་ཚོགས་ནང་ལྷག་པར་དུ་ཧ་བུ་པུར་གནས་ཁུལ་གྱི་བོད་པ་ཚོས་ཀྱི་ད་ཡང་ཅིག་སློབ་གྲྭ་དེ་འདྲ་བྱུང་ན་ང་ཚོའི་སྤུ་གུ་ཚོ་ཐག་རིང་པོ་ཞེ་པོ་འདྲ་བཏང་མ་དགོས་བྱུང་ན་བསམ་པ་དེ་འདྲ་ཡང་ཅིག་དགོངས་པ་བཞེས་མཁན་འདྲ་ཡོད་རེད། ད་འདི་སྤྱིར་བཏང་ད་ཧ་བུ་པུར་སློབ་གྲྭ་ཆ་བཞག་པ་ཡིན་ན་ད་འཛིན་སྐྱོང་ད་ལྟ་ང་ཚོ་སམ་བྷོ་ཊ་རེད། ད་ཁྱིམ་ཚང་ཁག་དེ་འདྲ་ད་རྡ་རམ་ས་བཅས་ད་ལྟ་ང་ཚོ་མ་སུ་རི་ཡོད་བསྡད་པ་དེ་འདྲ་རེད། ཡིན་ནའི་ད་ལྟའི་གི་ད་ཧ་བུ་པུར་སློབ་གྲྭ་ཆ་བཞག་པ་དེ་སྔོན་མ་འདྲ་བཞིན་ད་འཛིན་སྐྱོང་གཅིག་འོག་ལ་ཕྱིན་པ་ཡིན་ན་ཤེས་ཡོན་ད་ད་ལྟ་གཉིས་ཀ་ཕྱིན་པ་ཡིན་ན་དེ་དང་དེ་ཏོག་ཙམ་ཅིག་སྒྲིག་ལམ་དང་ག་རེ་ཡིན་ན་ཏོག་ཙམ་ཡག་མེད་འགྲོ་བསམ་པའི་དེ་འདྲ་ཡིན་ན་ཏོག་ཙམ་སྤུ་གུ་འཁོར་ཡག་ལ་ཏོག་ཙམ་ཁྱད་པར་མེད་འགྲོ་བསམ་པའི་དེ་འདྲའི་གི་ཅིག་སུ་སྣང་བ་ཤར་གྱི་འདུག་འདི་གཡས་གཡོན་གྱི་ད་ང་ཚོ་གཞིས་ཆགས་གཡས་གཡོན་གྱི་ད་ཡོད་རེད། ཁོ་རང་ཚོ་དེ་ཚོ་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་རེད་ཅིག་ད་ཨེ་ནི། ཁོ་སློབ་གྲྭ་ཁོ་རང་ལ་ཡང་ཕྲུ་གུ་གི་ད་གྲངས་ཚད་དེ་ཡང་ཏོག་ཙམ་མང་དུ་འགྲོ་བ་དེ་འདྲའི་གི་རེ་བ་དེ་ཏོག་ཙམ་ཆེ་ཡང་མཐོང་བསྡད་འདུག་ལགས་ལགས། ལགས་ལགས། ད་ལྟ་དེའི་ཐོག་ལ་ཡང་ད་ཉེ་ཆར་ཕ་གིར་ཅིག་ལ་ད་གིན་གོང་དུ་ཡང་རོབ་ཙམ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས། ལོ་50་ཐམ་པའི་གི་ད་ཅིག་གི་དུས་དྲན་སྲུང་བརྩི་ཞུས་པ་སོང་ཙང་དེའི་སྐབས་ལ་ཡང་ད་ཅིག་གི་ད་མཛད་སྒོའི་ཐོག་ལ་ད་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་ཡོད་པ་རེད། ད་ག་ནང་བཞིན་པ་ཨ་ནི་ཅིག་གི་དབུས་བོད་མིའི་ག་ཚོད་རེད། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཀྱང་ཕེབས་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ཅིག་རྒྱ་བོད་གཉིས་པོའི་གི་ཐོག་ནས་ད་ཅིག་གི་སློབ་གྲྭ་དེའི་ཐོག་ལ་ད་སྔོན་ཆད་འབྲེལ་བ་ཡོད་པ་དང་ད་ལྟ་ཡང་འབྲེལ་བ་ཡོད་པ་མང་པོ་ཅིག་འདུག་ཕེབས་ཤག་བྱས་ཙང་ད་དེའི་སྐབས་ལ་ཡང་ཅིག་ཁོ་རང་ཚོ་གི་ཅིག་གི་གཟིགས་ཚུལ་རུ་ཅིག་ད་ག་རེ་བྱས་ན་ག་རེ་བྱུང་ཡོད་ན། ཨ་ནི་ཅིག་དེ་དུས་སྲིད་སྐྱོང་མཆོག་གིས་ད་ཅིག་མ་འོངས་པའི་སློབ་གྲྭ་དེའི་སྐོར་ལ་ཡང་ད་ཅིག་གི་གསུང་བཤད་གནང་བའི་སྐབས་ལ་ཡང་ཁྱེད་རང་གི་ཐུགས་ལ་ཡང་འདི་རྦད་དེ་ཟུག་པོ་ཞེ་པོ་བྱུང་བསམ་པ་རེད། ག་རེ་བྱུང་སོང་རེད། ད་སྲིད་སྐྱོང་གི་གསུང་བཤད་གནང་དེ་ནང་དེ་སྤྱིར་བཏང་ང་རང་ཚོ་ཤེས་ཡོན་དེ་གལ་ཆེན་པོ་བའི་ལོ་རྒྱུས་དང་ད་ལྟ་ཅིག་ཕྲུ་གུ་གྲངས་ཚད་དེ་ཚོ་ད་ཅིག་ད་དེ་ཚོ་ག་ད་དུས་རྒྱུན་ང་ཚོ་བཀའ་སློབ་དེ་ནས་གནང་སོང་། དེའི་སྐབས་ལ་དེ་ནས་ང་ཚོ་དེ་དམག་སྒར་ཁོ་རང་གི་ཡ་གི་ནས་ང་ཚོ་ཇོ་རུ་དེ་དམག་སྒར་གི་ད་གཙོ་བོ་ཁོ་རང་ཕེབས་འདུག་གི་ཁོ་རང་གི་ན་ད་སློབ་གྲྭ་འདི་དཔེ་ད་ལོ་50་འཁོར་འགྲོ་གི་རེད། དཔེ་ང་ཚོ་དེ་གི་རྗེས་དྲན་བྱེད་དགོས་རེད། བྱས་ཙང་། ད་མ་འོངས་པ་ན་ཕྲུ་གུ་སློབ་གྲྭ་དེ་སྲ་བརྟན་ཡོང་བ་ལ་ད་ང་རང་ཚོ་ཕྲུ་གུ་ཚོ་ཡོང་དགོས་རེད་ཟེར་ནས་ཁོ་རང་ཡིན་ན་འབོད་སྐུལ་གནང་སོང་། ད་ལྟའི་སྐབས་དེ་ལ་ང་ཚོ་དུས་ཆེན་དེ་སྐབས་ལ་འདུག་སེ་འབོད་སྐུལ་གནང་སོང་། དཔེ་ཁོ་རང་གི་ན་དཔེ་ཐུགས་ཁུར་ཆེན་པོ་བཞེས་ཀྱི་འདུག་ལགས་ལགས་སོ། ལགས་ལགས་སོ། ད་དེ་འདྲ་ཁྱེད་རང་གིས་ད་ཅིག་གིས་ད་ལྟ་ངས་རོབ་ཙམ་གོང་དུ་ཞུས་པའི་གི་ཁྲོད་ནས་མར་ཡང་བཀའ་འདྲི་གཅིག་ཞུས་པ་ཡིན་ན། ད་སློབ་གྲྭ་ལོ་50་ཐམ་པ་འཁོར་བའི་ད་ཅིག་གི་མཛད་སྒོ་རྒྱས་པོ་ཞེ་པོ་ཅིག་གནང་སོང་། ཨ་ནི་དེའི་སྐབས་ལ་ཡང་ཅིག་དཔེར་ན་ང་ཚོས་པའི་གློག་བརྙན་དེ་ཐོག་ལ་ལྟ་བའི་སྐབས་ལ་ཡང་ཅིག་དངོས་གནས་སློབ་ཕྲུག་ཚོ་ཡིན་མདོག་ཁ་པོ་ཞེ་དྲག་འདུག་ཨ་ནི་དཔེ་ཅིག་གི་བོད་པའི་ཅིག་གི་སློབ་ཕྲུག་ཚོའི་ཆས་གོས་དང་ཅིག་ཞབས་དང་གཞས་དང་ཞབས་བྲོ་དེ་འདྲས་ཀྱི་རིག་གཞུང་གི་འཁྲབ་སྟོན་དུ་ལྟ་བའི་སྐབས་ལ་ད་དངོས་གནས་ཡིན་མདོག་ཁ་པོ་ཞེ་པོ་ཅིག་དེ་འདྲས་མཐོང་ཡ་ཡོད་པ་ཅིག་ད་དཔེར་ན་བརྙན་འཕྲིན་གཟིགས་མཁན་ཚང་མས་ཀྱིས་ཕལ་ཆེར་གཟིགས་མདོག་ཁ་པོ་རེད། ཡིན་ནའི་ད་ཅིག་གི་མ་འོངས་པའི་གནས་ཚུལ་དེ་ད་ཅིག་གི་ད་གལ་ཆེན་པོ་ཞེ་པོ་ཅིག་སོང་ཙང་ད། ས་ཁུལ་གྱི་བོད་པ་ཚོ་གི་ངོས་ནས་ཅིག་ད་སློབ་གྲྭ་དེའི་ཐོག་ལ་ཡང་ཅིག་ད་དངོས་གནས་ཅིག་ཕྱར་གྲུ་མཉམ་འདེགས་ཀྱི་ད་ལས་འགུལ་སློབ་གྲྭའི་གི་ཅིག་ད་རྩ་བའི་མི་འཛིན་སྐྱོང་ད་དམག་མི་དཔེར་ན་CDS་གི་གནང་གི་ཡོད་རེད། ཨ་ནི་ཅིག་ཚོགས་དོན་དེ་ལ་དམག་མི་གནང་གི་ཡོད་རེད། ཡིན་ནའི་ད་ས་གནས་སོ་སོའི་གི་ཅིག་ངོས་ནས་སྤོབས་པ་སྐྱེ་ཡ་དང་ཡ་ཅིག་ད་སློབ་གྲྭ་འདི་ང་ཚོའི་ཡིན། འདི་ང་ཚོའི་ཕྲུ་གུའི་དོན་དག་ཡིན། ང་ཚོས་འདི་དང་འདི་བྱེད་ཐུབ་པ་བསམ་པའི་དེ་འདྲས་ཀྱི་ད་སྤྱི་ཚོགས་ཀྱི་ངོས་ནས་ཀོ་མུ་ནི་ཊི་གི་ཨིན་བོལ་མེན་ཊི་ག་རེ་རེ་ཅིག་ཡོད་པ་ཅིག་ལ་ཁྱེད་རང་གཟིགས་སོང་ཞུ་ཆོག་དེ་གས་ཀྱི་ཨ་ནི་གལ་ཆེན་པོ་ཡིན་པ་ཅིག་ཁྱེད་རང་གིས་ཅིག་གསུངས་དང་ཞུ་ཡིན། ད་ལྟ་འདི་ད་ལྟ་འཛིན་སྐྱོང་གཉིས་འོག་འགྲོ་བསྡད་པ་སྤྱི་བཏང་ཁོ་རང་ཚོ་ཅིག་སེམས་ཤུགས་ཡོད་ཡ་ལམ་སང་ལམ་སང་ཞེ་དྲག་ཞེ་དྲག་ང་ཚོ་མ་གཏོགས་ཅིག་དུ་བ་ལ་ཅིག་ཨིན་བོལ་བྱས་ནས་ཞེ་དྲག་བྱེད་ལོས་ཨ་ཟེར་གལ་མེད་པ་ཅིག་ད་སྤྱི་བཏང་ཅིག་སྔོན་མའི་གནས་སྟངས་ད་ལྟའི་གནས་སྟངས་ད་མི་རྙིང་པ་ཚང་མ་ཅིག་མཐོང་བསྡད་དོན་གྱི་རེད་འདུག་ཡིན་ནའི་ད་འདི་ལ་ཡང་ཅིག་ཡར་རྒྱས་བཏང་ང་ཚོས་འདི་བྱེད་དགོས་ཚེ་ཁོ་རང་ཚོ་གིས་འདི་འདྲ་བྱེད་དགོས་ཚེ་ང་ཚོས་འདི་འདྲ་བྱེད་དགོས་བསམ་པའི་ལམ་སང་ཐད་ཀར་ལ་ཞེ་དྲག་ཞེ་དྲག་བྱེད་འགྲོ་ཡག་གི་ཅིག་འདི་མེད་དུ་གྱུར་སོང་རེད་ཅིག་སྔོན་མའི་ལོ་རྒྱུས་ད་ལྟའི་ལོ་རྒྱུས་འདི་མཐོང་མཐོང་བསྡད་ཡ་ཅིག་ལ་ཅིག་ཡར་རྒྱས་འགྲོ་དགོས་པ་ཅིག་ད་འགྲོ་ན་ཡག་པོ་ཡོད་པ་ཅིག་འགྲོ་ན་གལ་ཆེན་པོ་འདི་གཡོན་ལ་ཕན་ཐོགས་པ་ད་ད་ལྟ་བར་དུ་ད་དམག་སྒར་སློབ་གྲྭ་ཆ་བཞག་པ་ན་སྔོན་མ་ད་དམག་མི་ཁོ་རང་ཚོ་གི་ད་ཁོ་རང་ཚོ་གླ་ཆའི་ཁ་ནས་འདུག་ཚིག་མ། པེ་ཤ་དངུལ་དེ་ཚོ་མར་བཅག་བྱས་འདས་ལ་འགྲོ་སོང་བཏང་ཡ་འདུག་འདུལ་བའི་ལོ་རྒྱུས་བཤད་བསྡད་ཡ་བརྗོད་རེད། བྱས་ཙང་ཨ་ནི་དེ་ལ་དཀའ་ལས་དམག་མི་ད་སྔོན་མའི་གི་དམག་མི་མང་པོ་ཞིག་གི་ད་འགོ་དམངས་མང་པོ་ཞིག་གི་ད་དཀའ་ལས་མང་པོ་བརྒྱབ་ད་འདུག་བྱས་བསྡད་པ་ད་ལྟ་འདི་བལྟས་ཚེ་ཉམས་ཆག་འགྲོ་བའི་སྐབས་ལ་ང་ཚོ་མ་ཚོ་འདུག་བལྟས་ཚེ་ཨ་ཁ་བསམ་པ་དེ་འདྲས་ཡོང་བསྡད་ཀྱི་འདུག་ཡིན་ནའི་ད་ལམ་སང་ཅིག་ད་ལྟ་འཛིན་སྐྱོང་འགྲོ་སྡོད་ཡོད་རེད། དེ་ལ་ཡང་ལམ་སང་ལམ་སང་ད་ཅིག་མི་མང་ངོས་ནས་འདུག་བྱེད་དགོས་ད་ཞུ་ཞུ་ཅིག་ང་ཚོ་བཤད་འགྲོ་ཡག་གི་མེད་འཇོག་སོ་རེད། དེ་འདྲས་ཅིག་ཆགས་བསྡད་འདུག་ལགས། ལགས་ལགས་སོ། དེ་རིང་ངས་ད་ལྟ་ཅིག་གི་ཧར་བར་པོར་སློབ་གྲྭའི་གི་དེ་ཉེ་འགྲམ་ལ་ཡང་ད་ཅིག་གི་བཞུགས་བཞིན་པ་ད་ལྟ་ཨ་ནི་བསོད་ནམས་དབང་འདུས་ལགས་ཀྱིས་ད་སྔོན་ཆད་ཡིན་ན་སློབ་གྲྭའི་གི་དེ་ནང་བཞུགས་པ་རེད། དེ་ནས་ཐོན་པ་རེད། དེ་ནས་རྒན་བདག་གི་ཕྱག་འཁྱེར་གནང་པ་རེད། ཕྱིས་སུ་བོད་ཅིག་ཕྱི་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཞབས་འདེགས་ད་རབ་དང་རིམ་པ་ཞུས་པ་རེད། དེ་རིང་ངས་ཁྱེད་རང་གི་ཡང་དམིགས་སུ་བཀར་བྱས་སློབ་གྲྭ་དེའི་གི་ནང་གི་མི་བུ་ཚ་སློབ་ཕྲུག་གི་གྲངས་འབོར་དེ་ཉུང་དུ་ཕྱིན་པའི་རྐྱེན་གྱིས་ད་ཅིག་ཤུགས་རྐྱེན་ག་འདྲས་ཅིག་ད་དེ་གི་ཚོར་དང་ཚོར་བཞིན་པའི་སྐོར་ལ་ཡང་ཁྱེད་རང་དེའི་ལས་རིམ་དེ་ནང་ངས་ཕེབས་རོགས་གནང་ཞུས་བྱས་ནས་ཁྱེད་ཀྱིས་ཨ་རི་ཅིག་གི་ཞལ་བཞེས་གནང་བ་དེ་ཡང་ངས་སྙིང་ཐག་པ་ནས་ཞུ་གི་ཡིན་ལ། ཨ་ནི་ཁྱེད་རང་གིས་དགོངས་འཆར་ཡག་པོ་གསུངས་སོང་། དེ་དང་ཕྱོགས་མཚུངས་ད་ལྟ་ཅིག་གི་བཙན་བྱོལ་བོད་མིའི་གི་ད་ཅིག་སློབ་གྲྭ་གི་ཅིག་གནད་དོན་སྤྱི་དང་དེའི་ཐོག་ལ་ཡང་ཅིག་གཟིགས་ཞིབ་བརྙན་འཕྲིན་དང་ནང་རླུང་འཕྲིན་ཐོག་ལ་རྣམ་པ་ཚོས་གི་གསན་གི་རེད། དེ་དང་དེ་རིང་གི་ལེ་ཚན་འདི་ངས་དེ་མཚམས་འཇོག་བྱས་བྱས་ནས་ཨ་ནི་བསོད་ནམས་དབང་འདུས་ལགས་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་།